ཨོ། སྲིད་སྤྱི་2021ནང་ལ་ཁྱུག་ཙམ་བཅར་ཆོག་པ་བྱས། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་Black and White། ད་མཐའ་མ་དེ་ཁྱེད་རང་གི་མཐའ་སྡོམ་དེ་ངས་གོང་ས་མཆོག་ལ་ད་གཞི་མེད་ཀྱི་སྐྱོན་འཛུགས་སུ་འདྲ་ཅིག་གི་སྒང་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་མཐོང་འདྲ་མེད་པའི་སུ་འདྲ་ཅིག་གི་སྐད་ཆ་བཤད་ཀྱི་འདུག་མདོག་མདོག་འདྲ་ཅིག་གསུང་གི་འདུག་ག་ད་དེ་འདྲ་རྩ་བ་ཉིད་ནས་མ་རེད། ཁྱེད་རང་སྐད་ཆ་ག་རེ་ཡིན་ནའི་མགོ་རྩ་བ་ཉིད་ནས་ཐུག་མི་འདུག་ང་། དངོས་གནས་དྲང་གནས་ཕྱོགས་གཅིག་ནས་རྦད་དེ་ཅིག་སྐུ་ངོ་དངོས་གྲུབ་ལགས་རྒྱབ་སྐྱོར་བྱེད་མཁན། ཨ་ནི་ལོ་གཟུ་བོར་གནས་པ་དང་ཞེ་པོ་ཅིག་གི་ད་བདེན་པ་བདེན་གཏུག་བྱེད་མཁན་ཅིག་ཡིན་ཟེར་བ་རེད་བ། ད་སྤེན་པ་ཚེ་རིང་ལོ་ཟླ་འགའི་ནང་ལ་ནག་པོ་དེ་ཕྱོགས་ག་ནས་ལྟ་ནས་བཟོས་སོང་། དེ་ང་རང་ཚོའི་མཐོང་སྡོམ་རེད་བ། ད་དེའི་གི་ཕྱོགས་སུ་ལངས་ནས་གང་ཐུབ་ཐུབ་ཅིག་ཕ་གིར་རྩབ་ཡས་ཀྱི་བསམ་བློ་བཏང་ཡས་འདི། དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་ཞེ་པོ་ཅིག་རེད། བསམ་བློ་གཅིག་བཏང་བ་ཡིན་ན་གོང་ས་མཆོག་བཀའ་དང་འགལ་ཡོད་རེད། ག་དུས་ཡིན་ནའི་གོང་ས་མཆོག་གིས་ཡ་རབས་བཟང་སྤྱོད་དང་རྒྱུ་མཚན་གྱི་ཐོག་ནས་ཨ་ནི་མི་ཚེ་སྐྱེལ་དགོས་ཡ་ཅིག་དང་བསམ་བློ་བཏང་དགོས་ཡ་ཅིག་གང་གསུང་གི་ཡོད་རེད་པ། དཔེར་ན། ཨ་རིའི་དོན་གཅོད་འཕོ་འགྱུར་དང་འབྲེལ་བའི་ཐོག་ལ་སྤེན་པ་ཚེ་རིང་ག་ཚོད་བཙན་བྱོལ་གྱི་སྤྱི་ཚོགས་སྒང་ལ་བློ་བཟང་སེང་གེས་མ་ཉེས་ཁ་གཡོག་བྱས་སོང་། ཐ་ན་རྦད་ང་རང་ཚོའི་གཞུང་འབྲེལ་གྱི་ད་གསལ་བསྒྲགས་གསུམ་བཅུའི་དུས་དྲན་ཐོག་ལ་ད་ཁྱོད་རང་གཏུག་ཤོག་ཟེར་ལོ་སོང་། ཁྱེད་རང་ཅིག་འདི་འདྲ་ཅིག་གི་མ་ཉེས་ཁ་གཡོག་ཅིག་གཡོག་ནས་ཁྱེད་རང་ལ་གཏུག་ཤོག་ལབ་ཡིན་ན། ཕལ་ཆེར་ཁྱེད་རང་གིས་སྤེན་པ་ཚེ་རིང་ནང་བཞིན་གཏུག་ཐུབ་ཀྱི་མ་རེད། རེད་བ། འདི་ཡང་བཀའ་ཤག་རེད་བ། གཏུག་ཤོག་ཟེར་མཁན་དེ། དེ་འདྲའི་ཅིག་གི་ད་རྦད་དེ་སྤྱི་ཚོགས་སྒང་ལ་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་ནག་པོ་བཟོ་ཡས་ཀྱི་ཐབས་ཤེས་ཡོད་དགུ་རྩལ་སྤྲུགས། གང་ལྟར་གང་ཡོང་ཅི་ཡོང་ཅིག་ཐོག་ནས་བྱས་རེད་བ། ཡིན་ན་ཡང་ཁོ་བདེན་པ་ཟེར་དེ་ཁོ་བདེན་པ་མཐའ་ཡོད་མ་རེད་བ། ག་རེ་ཡིན་པ་ཡིན་ན་ལས་བདེན་པ་ཟེར་དེ་ཁོ་རྒྱལ་རེད། ང་རང་ཚོ་ད་ལྟ་བོད་ཀྱི་རྩ་དོན་ཟེར་ད་གི་བདེན་པའི་འཐབ་རྩོད་ཅིག་ཡིན་དུས་སྔ་རྗེས་མ་གཏོགས་བོད་ཀྱི་གནད་དོན་སེལ་ཡ་ཅིག་ཚང་མས་རེ་བ་རྒྱག་གི་ཡོད་རེད་བ། དེ་ནང་བཞིན་སྤེན་པ་ཚེ་རིང་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གསལ་བསྒྲགས་བྱས་ཡོད་རེད། གོང་དུ་བཤད་པ་ནང་བཞིན་གྱི་སྤེན་པ་ཚེ་རིང་མི་གཤིས་འཇོན་ཐང་ལྷག་བསམ་ལ་ཡ། ཨ་ནི་ཅིག་ད་གང་ལྟར་བཀའ་ཤག་གི་ཐོག་ནས་ནོར་འཁྲུལ་ཤོར་བཞག་པ་དང་། ཨ་ནི་འདི་ལ་དགོངས་དག་ཐུགས་བདེན་ཞུས་ཡོད་རེད། རེད་བ། དེ་ཡིན་དུས་ད་ཁྱོད་ཚོ་ལ་ཨ་ནི་རྣམ་པར་རྒྱལ་བ་ཅིག་གི་ས་ནས་རྒྱལ་བ་ཅིག་ཡིན་ཟེར་གི་ཁྱོད་ཚོ་མི་སེར་གྱི་འདི་འདྲ་ཅིག་ཁྱེར་མྱོང་ནས་ག་རེ་སྤེན་པ་ཚེ་རིང་སྒང་ལ་རྩོད་ཀྱི་ཡོད་རེད། རེད་བ། དེ་འདྲ་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོ་འདི་ཁྱེར་ནས་ཡར་ཁ་མཆུ་ཅིག་རྒྱབ་ད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་མ་ཉེས་པ་ཅིག་དང་བློ་བཟང་སེང་གེ་ལ་ཁུངས་མེད་པའི་དེ་འདྲ་གི་ཁྱེད་ཚོ་ལ་ས་ནས་རྒྱལ་བ་ཅིག་གི་ཐོག་ནས་ད་སྤེན་པ་ཚེ་རིང་ག་རེ་བཤད་ཡོད། སྤེན་པ་ཚེ་རིང་གིས་གང་ལྟར་འདས་པའི་ཁོ་རང་ལ་མ་ཉེས་ཁ་གཡོག་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་སྒང་ལ་དཀའ་ངལ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་རྦད་ད་ལས་ཀ་མེད་པ་ཙམ་དུ་མ་ཟད། ད་དེ་འདྲའི་ཅིག་གི་ཅིག་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་སྒང་ལ་ཡ། ད་དཀའ་ངལ་ག་ཚོད་ཙམ་ཅིག་བྱུང་རེད་པས། ང་རང་ཚོ་སོ་སོ་འདྲ་ཅིག་དཀའ་ངལ་དེ་འདྲ་ཅིག་སྤྲད་པ་ཡིན་ན་བཟོད་ཐུབ་ས་རེད་པས། བློ་བཟང་སེང་གེ་གིས་གཡག་བཟས་ནས་ཁྱེད་རང་ཚོ་འཐུང་གི་ཡོད་མ་རེད། སྤེན་པ་ཚེ་རིང་སོ་སོ་གི་རྩམ་པ་ཐུར་མ་གང་དེ་བཟས་པ་ལ་ཡ་ཁྱེད་རང་ཚོ་ད་མིག་འདྲ་ཧྲིག་ཧྲིག་འདྲ་ཅིག་བལྟས་བྱས་དེའི་སྒང་ལ་ཨ་ན་ཨུ་ཚུགས་བྱས་ཅིག་བཤད་བསྡད་འདུག་ག་དེ་འདྲ་མ་རེད་པ། ཕོ་ཁྱོ་ག་ཟེར་དེ། ཕོ་ཁྱོ་ག་ཟེར་དེ། ཕོ་ཁྱོ་གའི་ཁྱད་ཆོས་གཙོ་བོ་དེ་བདེན་པ་ལ་ལྟ་ཐུབ་ཡས་ཅིག་དགོས་རེད། ཕྱོགས་ཡོངས་ཀྱི་གནས་ཚུལ་ལྟ་ཐུབ་པ་ཅིག་དགོས་རེད། དེ་འདྲ་ཅིག་ལྟ་མ་ཐུབ་ན། ག་རེ་གི་སྤྱི་པའི་གི་སྐད་ཆ་བཤད་ཡོད་རེད། ད་ནང་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་ཟེར་གི་སྒང་ལ་སྐད་ཆ་ག་རེ་བཤད་ཡོད་རེད། དེ་འདྲ་ཅིག་ལྟ་མ་ཐུབ་ཡིན་ན། བློ་བཟང་སེང་གེས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ག་རེ་ཞུ་གི་ཡོད་དམ་མེད་ཟེར་དེ་དེ་ང་རང་ཚོའི་མཐོང་སྡོམ་རེད་བ། ད་ལོ་10འི་ནང་དཔེར་ན་ད་ལྟའི་སྲིད་སྐྱོང་ཟེར་གི་ཚིག་དེ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡ་དཔེ་ཨ་ན་ཨུ་ཚུགས་བརྒྱབ་ནས་ད་བཀའ་བློན་ཁྲི་པ་ཟེར་དེའི་སྒང་ལ་སྲིད་སྐྱོང་ཟེར་དེ་དགོས་ཡོད་ཟེར་བྱས་ནས་གང་ལྟར་ཁོ་རང་གིས་དེ་བཟོས་སྐྱོར་བ། དཔེར་ན་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ལས་ག་འདྲ་ཅིག་བྱས་སོང་ད། དངོས་གནས་དྲང་གནས་གོང་ས་མཆོག་གིས་དངོས་དེའི་སྒང་ལ་བཀའ་སློབ་གནང་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་ཡོད་རེད། སྤེན་པ་ཚེ་རིང་གིས་བཀའ་སློབ་གནང་ཡོད་རེད། རྒྱ་ནག་གི་མཁས་དབང་ཞི་མིང་ཅན་དེ་ཚོས་བཀའ་སློབ་གནང་རེད། ཨ་རིའི་གྲོས་ཚོགས་ཀྱི་ཐོག་ནས་གསུང་འཕྲིན་ཡོད་རེད། ང་རང་ཚོའི་ཆོས་ལུགས་ཁག་གི་བླ་ཆེན་ཚང་མས་འདི་ལ་ཡ་ལེགས་གསོལ་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་བཀའ་ཡིག་གནང་ཡོད་རེད། གནས་ཆུང་རྡོ་རྗེ་དྲང་བདེན་གྱིས་འདི་ཞེ་པོ་ཅིག་གི་གལ་ཆེན་པོ་དང་དེ་འདྲས་ཅིག་གསུངས་ཡོད་རེད། ཡིན་ན་ཡང་བློ་བཟང་སེང་གེ་གདོང་པ་སྐོར་བསྟན་ཡོད་མ་རེད། མཐའ་མ་གོང་ས་མཆོག་ད་དཔེ་བློ་བཟང་སེང་གེ་ཡིན་ན་ཡང་ཅིག་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་ཡོད་རེད་ཟེར་དེ་འདྲས་ཀྱི་ད་ཅིག་མ་གསུངས་རང་འཇགས་འདྲ་པོ་ཅིག་ཐུག་སོང་ང་། དངོས་གནས་ཅན་སྐྱབས་མགོན་རིན་པོ་ཆེ་གིས་འདི་གསུང་དགོས་ཡ་ཡོད་མ་རེད། ག་རེ་ཡིན་ལབ་ན། བློ་བཟང་སེང་གེ་ཏག་ཏག་བྱེད་དགོས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ཁོ་བློ་བཟང་སེང་གེ་གལ་ཆེན་པོ་ཡིན་ན་མེད་ན། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་འདི་གལ་ཆེན་པོ་རེད་བ། དེ་ཡིན་དུས་འདི་འཛམ་བུ་གླིང་ཚང་མས་དོ་སྣང་ཅིག་བྱེད་དུས་གསལ་སྟོན་གནང་ཡོད་རེད་བ། གོང་ས་མཆོག་གིས་དེ་འདྲའི་གི་ཐུགས་བརྩེ་བ་ཆེན་པོས་བསྐྱངས་ཡོད་རེད། དྲིན་ཚོར་ཐུབ་ཀྱི་མི་འདུག་ད་ལྟའི་དུས་ཚོད་ལ་ད། དཔེར་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་སྤྱི་ལོ་1980 གྲངས་ནས་ཅིག་དངོས་གནས་དྲང་གནས་བོད་ཀྱི་གནད་དོན་དང་འབྲེལ་བའི་སྒང་ལ་ཨ་རི་ལ་ཡ། ཨ་ནི་བོད་དོན་གྱི་ཐོག་ལ་སྲིད་བྱུས་ཡ་ཅིག་སྙན་ཞུ་ཕུལ་བྱས་པ་དེ་ཚོ། དཀའ་ལས་དེ་མེད་དེ་རྒྱ་གྲངས་ནས་བཅས་སྐྱོར་ནས་གང་ལྟར་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་དབུར་བཞུགས་པའི་ཐོག་ནས་དཀའ་ལས་དེ་བརྒྱབ་འདུག་ད་ད་ལྟ་འདིའི་སྒང་ད་དེ་ཚོའི་སྒང་ལོག་བཤད་རྒྱག་མྱོང་འདུག་ད་ནང་བཞིན་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རི་གི་གྲོས་ཚོགས་ནང་དང་ཨ་རི་གི་ཕ་གིའི་ཅིག་ཕོ་བྲང་ནང་བཅར་ཡས་དེ་ཚང་མ་སྒེར་གྱི་དོན་དག་རེད་མདོག་མདོག་ལོག་འདུག་ལོག་སོང་བ། ད་དེ་ལོག་ནས་ཕལ་ཆེར་ལོ་གཅིག་ལོ་གཅིག་མ་རེད། ཟླ་བ་ཁ་ཤས་ཅིག་འགྲོ་ཡོད་མ་རེད། ཟླ་བ་གཅིག་གཉིས་ཅིག་སྔོན་རེད། ག་རེ་བཤད་སོང་། ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ཨ་ནི་ཨང་དང་པོ་དེ་ང་མ་གཏོགས་འགྲོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དུས་ད་ལྟ་བར་དུ་ག་པར་ཕེབས་པ་ཡིན་ནའི་ཆོས་སྲིད་གཉིས་ཀྱི་ཐོག་ནས་ཕེབས་ཀྱི་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད་པ། ཐུག་ས་དེ་སྤེན་པ་ཚེ་རིང་ཕུད་དགོས་ཡ་གི་ཐུག་ས་དེ་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་དང་དེ་ཚོ་གི་གནད་དོན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་རི་གི་ཐེབས་རྩར་ཐུག་ཡོད་རེད། རེད་བ། འདི་ལན་མ་རྒྱག་ནས་སྤེན་པ་ཚེ་རིང་ཕུད་རྒྱུ་རེད། དོན་དག་རྡོག་རྡོག་ས་གནས་ནམ་པ་བརྒྱད་པ་ཡིན་ན་ཅིག་ཞེ་པོ་ཅིག་འདི་ན་མ་ཅིག་བཤད་ཡོང་དུས་བཤད་ད་ཁྱེད་རང་ཚོའི་ནམ་པ་བརྒྱད་པ་དེ་འདི་རེད། དོན་དག་འདིའི་སྒང་ནས་ཐུག་ཡོད་རེད། ད་ག་སེ་ཁ་གཅིག་ནས་རྦད་དེ་གཅིག་བདེན་པ་བདེན་སྡུག་དང་ཞེ་པོ་ཅིག་གི་གཅིག་ཡིན་ཟེར་ལབ། ཕྱོགས་གཅིག་ནས་རྦད་དེ་སྐད་ཆ་དེ་ཚོ་ཚང་མ་ལོ་དཀོན་མཆོག་གསུམ་ཡིན་ཟེར་མིན་ཟེར་དེ་འདྲ་བཤད་ན་ཆོ་ག་རེ་ཡོད་རེད། དངོས་གནས་དྲང་གནས་སྙིང་གཅིག་རུ་བ་ད་སྐུ་ངོ་སྤེན་པ་ཚེ་རིང་དེ་འདྲ་གི་མི། དངོས་གནས་དྲང་གནས་ཁོ་རང་ལ་དེ་འདྲ་དཀའ་ངལ་འཕྲད་པ་རེད་དེ། ཡིན་ན་ཡང་གཅིག་འཇིགས་ཞུམ་དང་། གཅིག་ཕ་གིར་གཅིག་ག་རེ་ཟེར་དགོས་རེད་གཅིག་བསམ་བློ་འདྲ་གཅིག་ཞུམ་པ་མེད་པའི་ཐོག་ནས། སོ་སོ་གི་གཅིག་ཕ་གིར་མི་ནག་པོ་བཟོས་པ་དེ་ལྷོད་ལྷོད་བྱས་ནས་གཙང་མ་བཟོས་སོང་ང་། ཕོ་ཁྱོ་གའི་མདངས་འདི་བསྟན་སོང་ང་། ད་དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་མི་གཅིག་ཚང་མས་ད་ག་འདྲ་གཉིས་ཕན་དབུ་མའི་ལམ་སྲིད་བྱུས་འདྲ་ཅིག་ཆ་བཞག་པ་ཡིན་ན་ལས་རྒྱ་ཆེ་ཆུང་ཆེ་བྱེད་མཁན་ཅིག་ལ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་རང་བཙན་གྱི་ལྟ་གྲུབ་འདི་མཁན་ཀླུ་མཁར་བྱམས་པ་དང་བསྟན་པ་ཡར་འཕེལ་དེ་ཚོ་ག་འདྲས་ག་འདྲས་བྱེད་ཀྱི་འདུག་གས། ད་འདི་ལ་ཕན་ཐོགས་ཡོད་པ་ཅིག་ང་རང་ཚོས་དེ་ཅིག་བདེན་པ་ཞེ་པོ་ཅིག་བྱེད་མཁན་ཡིན་སྲིད་ཅེས་ཅིག་ཡིན་གཅིག་མིན་གཅིག་སྐུ་ངོ་སྤེན་པ་ཚེ་རིང་ང་ལ་འདི་སྡོམ་རྒྱབ་བྱས་བཤད་ཀྱི་ཡོད་རེད། དོན་དག་དེ་རྦད་དེ་ཆོས་ཀྱི་ཐོག་ནས་སྐད་ཆ་ཅིག་མཉམ་དུ་བཤད་མྱོང་འདུག་བདེན་པ་ཟེར་དེ་འདྲ་སྐད་བཤད་མྱོང་། སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་འདི་འདྲ་ལ་བལྟས་པ་ཡིན་ན། ཁྱེད་རང་ཚོས་བདེན་པ་བཤད་ཡས་ཀྱི་ཐོབ་ཐང་ཁོ་རང་མེད་པ་འདྲ་པོ་ཅིག་རེད་ཤག་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་ཅིག་ག་རེ་བྱེད་མཁན་ཡིན་དང་མིན་དེ་ང་ཁྱད་པར་གང་ཡང་མེད། སྤེན་པ་ཚེ་རིང་དེ་འདྲས་མ་རེད། ང་རང་ཚོས་2016ལ་དབུས་གཙང་གི་དབུས་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཙོ་ཆེ་སྤེན་པ་ཚེ་རིང་བདེན་པ་སྐྱོང་མཁན་ཅིག་ཡིན་པའི་རྒྱུ་མཚན་ཐོག་ནས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་མཁན་ཅིག་ལ་ཡ་རེ་བ་དང་ཡིད་ཆེས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། ཁོ་རང་ནག་པོ་བཟོ་ཡས་དེ་ཡང་། ད་ལྟའི་སྤྱི་ཚོགས་སྒང་ནག་པོ་བཟོ་ཡས་དེ་ཡང་གཙོ་ཆེ་ཁོ་རང་དངོས་གནས་དྲང་གནས་ཀྱི་དབུ་མའི་ལམ་སྲིད་བྱུས་རྒྱ་ཆེ་ཆུང་ཆེ་བྱེད་མཁན་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་མཁན་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་རྒྱུ་མཚན་གྱི་ཐོག་ནས་བྱེད་ཀྱི་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་འོག་ལ་ཡང་དངོས་གནས་དྲང་གནས་ཀྱི་རྒྱ་ཆེ་ཆུང་ཆེ་བྱེད་མཁན་ཅིག་ཡོད་པ་ཡིན་ན། འདི་ནག་པོ་བཟོ་མཁན་དེ་ང་ཚོའི་སྤྱི་ཚོགས་ནང་སྔོན་མ་ནས་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཟོས་སོང་གྲོས་ཚོགས་ནང་ལ། སྤྱི་འཐུས་ཀརྨ་ཆོས་འཕེལ་གྱིས། ཟམ་གདོང་རིན་པོ་ཆེ་ཞབས་གཡས་ཅིག་ཨ་རིའི་ཐེབས་རྩའི་སྒང་ཚུད་ཡོད་རེད་ཟེར། ད་ག་ནང་བཞིན་གྱི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ། ཨ་ནི་འབུམ་དགུ་རེ་བཅུ་རེ་ཅིག་ཟས་རེད་ཟེར་ཅིག་མ་ཡིན་ཁ་ཡོད་བྱས་སོང་། ད་ག་ནང་བཞིན་གྱི་དེའི་རྗེས་ལ་སྐུ་ངོ་བློ་བཟང་ཆོས་འཕེལ་ཨ་ནི་བེད་གུ་གེ་གི་པེ་ཤག་མང་ཟས་རེད་ཟེར་མ་ཡིན་ཁ་ཡོད་བྱས་སོང་། ད་ག་ནང་བཞིན་སྐུ་ངོ་ཟླ་བ་ཚེ་རིང་སྤྱི་རྒྱུ་སྒེར་བདག་རེད་བཟོས་སོང་། སྤེན་པ་ཚེ་རིང་གིས་མི་སེར་ལྟ་སྐྱེལ་བྱས་རེད་ཟེར་བཟོས་སོང་། འདི་ཚོ་བཟོ་མཁན་གྱི་མི་གཏོང་མཁན་གྱི་རྒྱབ་ལྗོངས་གཅིག་པ་གཅིག་རྐྱང་རེད། ད་འདི་འགས་དེ་གའི་མཐའ་གཅིག་ཏུ་དེ་རྦད་དེ་སྤེན་པ་ཚེ་རིང་སྒང་ལ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཅིག་ཁ་ནས་བདེན་པ་དང་ཅིག་ཞེ་པོ་ཡིན་ཟེར། སྙིང་རྗེ་སྤུ་ཙམ་མེད་པའི་སྐད་ཆ་གསུང་རེས་ཚིག་གང་ཞེ་པོ་བཤད་ཡོང་འདུག་བ། ད་དུང་ངས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་རྦད་དེ་ཁྱེད་རང་ཐུགས་ཕམ་ཉོས་སྐད་ཆ། ངས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཉོས་སྐད་ཆ་ག་རེ་བྱས་སོང་། སྐྱབས་མགོན་རིན་པོ་ཆེ་2011ནས་ཐད་ཀར་མི་མང་གིས་བདམས་པའི་སྲིད་སྐྱོང་སྐུ་དབང་རྩིས་སྤྲོད་གནང་རེད། རེད་བ། དེ་དང་འབྲེལ་བའི་ཐོག་ནས་ རྩ་བའི་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་བོད་གངས་ཅན་ལྗོངས་ལྷ་མི་ཡོངས་རྫོགས་ཀྱི་དངོས་གནས་དྲང་གནས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་རེད། ང་རང་ཚོའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་རེད། མི་མང་གི་ཐོག་ནས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ངོས་འཛིན་བྱེད་ས་གཅིག་ལ་ཡ། ད་ག་དུས་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོ་མཚོན་ཐུབ་མཁན་དེ་བཀའ་ཤག་མ་གཏོགས་ཡོད་མ་རེད་ཟེར་བློ་བཟང་སེང་གེ་ལབ་འདུག་བ། ང་དང་ང་ཚོའི་ཚོགས་འདུ་ལ། དེ་དུས་ག་རེ་བྱས་བྱས་སྐད་ཆ་དེའི་སྒང་ལ་བསམ་བློ་བཏང་ཐུབ་ཡོད་མ་རེད། སྤེན་པ་ཚེ་རིང་ད་ལྟ་སྲིད་སྐྱོང་བསྐོས་ཡོད་མ་རེད། ད་ལྟ་ཞེ་པོ་ཅིག་ཁྱེད་རང་ཚོ་གིས་ཅིག་བཤད་དགོས་རྒྱུ་མཚན་ཆགས་ཡོད་མ་རེད། སྲིད་སྐྱོང་ལ་བསྐོས་སོང་ན། ཁྱེད་རང་ཚོ་ག་རེ་དོགས་པ་ཡོད་ནའི་ལས། ག་རེ་འགྲིག་གི་མེད་ནའི་ལས། ཁོ་རང་བཤད་དང་ཁོ་རང་གིས་ལན་རྒྱག་གི་རེད། རེད་བ། ད་ལྟ་ཁྱེད་རང་བསམ་བློ་བཏང་ནས་གྲ་སྒྲིག་ཡོད་པ་ཡིན་ན་ཏོག་ཙམ་གྲ་སྒྲིག་བྱས་ཤོག་ཁུངས་དང་ལུང་གི་ཐོག་ནས་རྗེས་མ་སྤེན་པ་ཚེ་རིང་ཡར་སླེབས་སོང་ན་ཁྱེད་རང་དྲི་བ་དྲིས་ས་ཡིན་ནའི་ཏག་ཏག་ལན་རྒྱག་གི་རེད། ཡིན་ནའི་འཇོབ་མེད་ཀྱོག་དྲི་བ་དྲི་ཡས་ཡོད་མ་རེད། འཇོབ་མེད་ཀྱོག་དྲི་བ་དྲིས་སོང་ན་ཨ་ནི་ངས་མ་ད་ལྟ་ཁ་མཆུ་ཨང་20་དང་འབྲེལ་བའི་ཐོག་ནས་ད་ལྟ་སྤྲེའུ་ཁམས་པ་ཅིག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ལ་ཕེབས་དུས་ཨ་ནི་སྤེན་པ་ཚེ་རིང་གིས་ཅིག་ཕ་གིར་ཕེབས་ཀྱི་ཞུས་མ་སོང་བརྙས་བཅོས་མ་ཟེར་ཅིག་བཤད་ནས་ཆེས་མཐོའི་ཁྲིམས་ཞིབ་ཁང་སླེབས་ཡིན་པ། སྐབས་དེ་དུས་སྤེན་པ་ཚེ་རིང་གིས་སྐད་ཆ་ཚིག་གཅིག་གིས་ཁོ་ཁ་ཁ་བཙོང་རེད། སྐབས་དེ་དུས་ང་དཔལ་ལྡན་སྲིད་སྐྱོང་མཆོག་ལ་མེད་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཕ་གི་ཨ་རི་ལ་ཨ་ནི་ཅིག་ད་འབྲེལ་ཡོད་གྲོས་ཚོགས་གོང་འོག་དེ་ཚོ་གི་ཨ་ནི་འཐུས་མི་དང་མཉམ་དུ་ད་ཕ་གི་ཚོགས་འདུ་ཚོགས་ཡས་ད་དེ་ཚོ་གི་ཕ་གི་ལས་ཀ་བྱེད་ག་རྒྱུགས་ཟེར་བྱས་ཁོ་རང་བཏང་འདུག་ག་དེ་བཏང་ཟེར་དུས་ཙམ་པ་ཁོ་ཁའི་ནང་མཛུབ་གུ་ཟུག་བསྡད་འདུག་ག་འོ་འདི་འདྲ་འགྲིག་རྒྱུ་ཡོད་མ་རེད། ཕོ་ཁྱོ་ག་ཟེར་དུས་ཁུངས་དང་ལུང་རྒྱུ་མཚན་གྱི་ཐོག་ནས་སྐད་ཆ་དྲི་དགོས་རེད། སྤེན་པ་ཚེ་རིང་གིས་ལབ་འདུག་ག་ང་གལ་སྲིད་སྲིད་སྐྱོང་སླེབས་པ་ཡིན་ན། མི་གི་རྣམ་རྟོག་དང་དོགས་པ་ག་རེ་ཡོད་ནའི་སྐད་ཆ་དྲི་རོགས་གྱིས། དགའ་བསུ་ཞུ་གི་ཡིན། གསར་འགོད་པ་ཡིན་ནའི་རང་དབང་གི་ཐོག་ནས་ག་རེ་དྲིས་པ་ཡིན་ནའི་དགའ་བསུ་ཞུ་གི་ཡིན། ལན་རྒྱག་གི་ཡིན། མ་འགྲིག་མ་འགྲིག་པའི་དེའི་སྒང་ལ། ཕོ་ཁྱོ་ག་ཟེར་དུས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དམངས་གཙོའི་སྤྱི་ཚོགས་ནང་ལ་འདི་དཔེ་མི་སྲིད་གལ་ཆེན་པོ་རེད། བློ་བཟང་སེང་གེ་ནང་བཞིན་པའི་ག་རེ་བཤད་ནའི་ལས་གྲོས་རྐྱང་རྐྱང་འགྲོ་གི་མི་འདུག་ག་མིས་དྲི་བ་ཅིག་དྲིས་སྐད་ཆ་ཅིག་དྲིས་ཡོང་དུས་ཙམ་པ་ཨ་ནི་འདི་ལན་རྒྱག་ཐུབ་ཀྱི་མི་འདུག་ག་ཨ་ནི་གང་ཟག་ས་ལ་འདི་ལ་དཔེ་མ་ཡིན་ཁ་ཡོད་བྱས་ནས་འདི་རྒྱ་མིས་བཟོས་པ་རེད་ཟེར་སྐད་ཆ་འདི་བཤད་སོང་། རེད་བ། མིས་སྐད་ཆ་དྲིས་དུས་གདོང་མ་བསྟན་རྐུབ་བསྟན་བྱས་འགྲོ་གི་འདུག་ག་ང་རང་ཚོའི་མཐོང་སྡོམ་རེད་བ། ད་འདི་ལ་གང་ཡང་ལབ་ཐུབ་ཡོད་མ་རེད། ད་སྤེན་པ་ཚེ་རིང་དངོས་གནས་དྲང་གནས་ཀྱི་མི་རྦད་དེ་དེ་འདྲས་ཅིག་ལ་ཡ་དྲང་པོ། དངོས་གནས་དྲང་གནས་ཀྱི་ཚང་མས་དྲང་པོ་བརྩི་ས་ཅིག་ད་ཆགས་ཡོད་རེད། གང་ལྟར་དྲང་བདེན་གྱི་ཕོ་རྒོད་ཅིག་རེད། ང་རང་ཚོའི་དམངས་གཙོའི་སྤྱི་ཚོགས་འདི་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱས་ཡོད་རེད། ཧ་གོ་སོང་། མི་ཁ་ཤས་ཀྱིས་དབང་ཆ་སྒེར་གཅོད་བྱས་ནས་ཨ་ནི་ཁྲིམས་མེད་ལུགས་མེད་བྱས་པ་འདི། སྤེན་པ་ཚེ་རིང་གིས་ཏག་ཏག་ཁོ་རང་ཅིག་ཁྲིམས་ཀྱི་ཐོག་ནས་ང་རང་ཚོའི་དམངས་གཙོའི་སྤྱི་ཚོགས་འདི་སྲུང་སྐྱོབ་བྱས་ཡོད་རེད། དོན་དག་ག་ནས་བཤད་པ་ཡིན་ན། མགོ་ཚོས་ཀྱི་མི་འདུག་གོ། ཞེ་པོ་ཅིག་གིས་དཔེ་ནས་མ་བཤད་རྒྱུ་ཡོད་པ་འདྲ་བྱས་དེ་འདྲ་དེ་བྱེད་རྒྱུ་ཡོད་མ་རེད། དངོས་གནས་དྲང་གནས་རེད་ད། རྒྱབ་སྐྱོར་མེད་པ་ཡིན་ནའི་འགྲིག་རེད། རེད་བ། མཐའ་གཅིག་ཏུ་ཡིན་གཅིག་མིན་གཅིག་བསྟན་པ་ཡར་འཕེལ་དང་ཅིག་ཕ་གིའི་ཀླུ་མཁར་བྱམས་དང་དེ་ཚོ་གི་སྐད་ཆ་བཤད་སྟངས་སུ་འདྲ་ཞིག་བཤད་ནས་ག་དུས་ཡིན་ནའི་ཅིག་ནག་པོ་བཟོ་ཡག་ཐབས་ཤེས་བྱས་ན་སུ་ལ་ཕན་ཐོགས་ཡོད་རེད། ག་རེ་གི་བདེན་པ་སྐྱོན་ཡང་ཕོག་དགོས། བློ་གཟུར་གནས་པ། དེ་འདྲ་བྱེད་རྒྱུ་ཡོད་མ་རེད། རེད་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ག་འདྲས་སེ་ཞུས་ཡིན་ན་ཟེར་གྱི་ཡོད་རེད་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་རྩ་བའི་གི་སྐུ་དབང་ཆབ་སྲིད་ཀྱི་སྐུ་དབང་དེ་སྲིད་སྐྱོང་ལ་གནང་ཡོད་རེད། 2011་ནས་མི་མང་གིས་བདམས་པའི་སྲིད་སྐྱོང་ལ། འདིའི་ནང་ནས་ཆབ་སྲིད་དང་འབྲེལ་བའི་ཐོག་ལ་ཡ་ཅིག་བཀའ་མོལ་ག་རེ་ག་རེ་ཞུ་གི་ཡོད་མ་དེ་ང་རང་ཚོ་ཧ་གོ་གི་རེད། ཞུ་གི་ཡོད་རེད། ཡིན་ནའི་གནད་དོན་ཆེ་ཁག་ལ་ཡ་སྐད་ཆ་ག་འདྲ་ཅིག་བཤད་ཀྱི་ཡོད་དམ་མེད། སྐུ་མདུན་དགོངས་གཞི་དང་མཐུན་གྱི་ཡོད་དམ་མེད་དེ་ང་རང་ཚོ་ཧ་གོ་གི་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མ་མཐུན་པའི་ལས་ཀ་བྱས་ཙང་སྤྱི་ཚོགས་རྙོག་དྲ་འདི་ཆགས་ཡོང་གི་ཡོད་རེད། དཔེར་ན། 2018་ལ་ཁོ་རང་གིས་ད་ལྟ་འདི་ལ་ཕྱི་རྒྱལ་ལ་སྐད་ཆ་ཅིག་བཤད་སོང་། དཔེར་ན་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་རེད། དངོས་གནས་བྱས་ན་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ལྟ་བ་དང་ལངས་ཕྱོགས་སྲིད་བྱུས་རྒྱུན་འཁྱོངས་དང་ཨ་ནི་འདི་ཉམས་ལེན་བྱེད་མཁན་གྱི་མི་གཅིག་གིས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་སྐད་ཆ་དེ་འདྲ་བཤད་ཡ་མ་རེད། ག་རེ་ལབ་ང་ཚོས་རྒྱ་མི་ལ་འབྲེལ་ལམ་གྱི་ཐོག་ནས་བོད་ཀྱི་གནད་དོན་སེལ་ཡ་རེ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་དྲང་གནས་སྐད་ཆ་རྦད་དེ་རྒྱ་མི་ལ་སྡུག་གི་སྡུག་རོགས་དང་རྒྱ་མི་སྡུག་གི་སྡུག་རོགས་ཞེ་པོ་ཅིག་གི་ཕ་གིའི་ཚོང་པའི་གི་དཀྱིལ་དེ་བཤད་སོང་ང་། འཛམ་བུ་གླིང་གི་དཔེར་ན་རྒྱལ་ཁབ་གཞན་པ་དེ་ཚོས་རྒྱ་མི་ལ་འབྲེལ་བ་བྱས་པ་ཡིན་ན། ཨ་ནི་བོད་ལ་སྔོན་མ་དང་པོ་པེ་ཤག་དང་དེ་ནས་ལམ་ཁ་བཟོས། མཐའ་མ་པེ་ཤག་དུས་ལམ་ཁ་དེ་ཁོ་རང་ཚོ་བེད་སྤྱོད་བྱས། ཨ་བོད་དེ་ཆ་ཚང་ཟས་རེད། ཡུ་རོབ་ཚང་མ་ཟ་གི་རེད་ཟེར་དེ་འདྲ་བཤད་སོང་ང་། དེ་བཤད་པ་ཡིན་ན་སུ་ལ་ཕན་གྱི་ཡོད་རེད། ང་རང་ཚོ་བོད་སྤྱི་པ་ལ་ག་རེ་ཕན་ཐོགས་ཡོད་རེད། སྐད་ཆ་དེ་བཤད་པ་ཡིན་ན། ང་ཚོའི་གཉིས་ཕན་དབུ་མའི་ལམ་སྲིད་བྱུས་དང་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། ཡིན་ནའི་སྐད་ཆ་དེ་འདྲ་བཤད་དགོས་རེད། དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་རེད་མ་རེད། ཁྱེད་རང་འགྲེལ་བཤད་རྒྱབ་དང་། འདི་འདྲ་ཅིག་ཡོད་རེད། ཁོ་རང་གི་ལས་ག་རེ་བྱས་པ་ཡིན་ན་ལས། དེ་འདྲའི་གནས་སྟངས་ག་ནས་བྱུང་རེད། བོད་སྐྱབས་མགོན་རིན་པོ་ཆེ་གིས་ཕ་གིའི་ཐུགས་དགོངས་པ་མ་བཞེས་པའི་ཐོག་ནས་ཨ་ནི་ཅིག་མཉམ་དུ་སྤུས་བཞག་པ་ཅིག་ངས་ངོས་འཛིན་བྱེད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་ཐུགས་ཁག་ཡོད་མ་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་འགན་བོད་ཕྱི་ནང་གཉིས་ཀྱི་ཐོག་ནས་དེའི་ནང་ནས་གཙོ་བོ་ཅིག་ད་བོད་རྒྱ་ཆེའི་མི་མང་གི་དངོས་གནས་དྲང་གནས་ཀྱི་གོང་ས་མཆོག་ལ་རེ་བ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། དེའི་འགན་དེ་གོང་ས་མཆོག་ལ་ཡོད་རེད། རེད་བ། ཡིན་ན་ཡང་ང་རང་ཚོ་བཙན་བྱོལ་གྱི་ད་ལྟའི་གི་དབུ་ཁྲིད་ཀྱི་ཐོག་ནས་གནས་སྟངས་མ་འགྲིག་པའི་ཐོག་ནས་གོང་ས་མཆོག་བློ་ཕམ་བྱུང་བ་གྲངས་ཀ་ཡོད་མ་རེད། དེ་ང་ཚོའི་མཐོང་མཐོང་རེད་བ། འདིའི་རྒྱུ་མཚན་གྱི་ཐོག་ནས་ད་ལྟ་སྐུ་ངོ་དངོས་གྲུབ་ལགས་ལངས་དགོས་འདུག་ཟེར་དེ་ང་ཚོས་རྒྱུ་མཚན་འདི་ལ་ལྟ་ནས་ཤེས་དགོས་རེད་བ། རེད་བ། དེ་ཡིན་དུས་ཡར་ག་རེ་ཞུས་དང་མེད་ཟེར་དེ་བསམ་བློ་བཏང་དང་ཧ་གོ་གི་རེད། རེད་བ། ཕོ་ཁྱོ་ག་ཟེར་དེ་དཔེ་དེ་དྲི་བ་དེ་འདྲ་དྲིས་པ་ཡིན་ནའི་སྤྱི་པ་ལ་ཕན་ཡ་ཅིག་སྒང་ལ་དྲིས་པ་ཡིན་ན་ཡག་པོ་ཡོད་རེད། ཁྱེད་རང་ག་རེ་བྱས་བློ་ཕམ་དགོས་ཡ་རེད། བློ་ཕམ་དགོས་ཡ་ཡོད་མ་རེད། ངས་སྐྱབས་མགོན་རིན་པོ་ཆེ་ལ་སྐུར་བ་གཏོང་མ་ཡོང་ད་ལྟ་བར་དུ། ངས་ཁྱེད་རང་ཚོ་ཁ་སང་ནས་ཞུས་སོང་ང་། ང་འདིར་བཤད་ནས་སྐད་ཆ་ག་རེ་བཤད་པ་ཡིན་ནའི་ངས་བཙན་བྱོལ་ནང་ལ་ཡོད་པའི་མི་འབུམ་གཅིག་དང་ཕྱེད་ཀ་དེར་ཕན་ཐོགས་ཡོང་གི་རེད་བསམ་གྱི་དྲན་གྱི་མེད། ཡིན་ན་ཡང་བོད་མི་རིགས་དང་བོད་རྒྱ་ཆེའི་མི་མང་གི་ད་ལྟའི་དཀའ་ངལ་ལ་བརྟེན་ནས་སྙིང་རྗེ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་སྐྱབས་མགོན་རིན་པོ་ཆེ་གལ་ཆེན་པོ་འདང་གི་འཛིན་གྱི་རེད་ཟེར་ངས་རྒྱུ་མཚན་ཐོག་ནས་ཁ་སང་བཤད་ཡིན་པ། རེད་བ། དེ་ཚོ་ཧ་གོ་གི་རེད་བ། སྐྱབས་མགོན་རིན་པོ་ཆེ་ཆོས་ཕྱོགས་ཙམ་མ་རེད། ཆབ་སྲིད་ཀྱི་ཐོག་ནས་བོད་མི་རིགས་བཀའ་དྲིན་ག་གི་ཚད་ཅིག་ཡིན་པ་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་ན་དེ་ནང་ང་རྒྱབ་ད། ད་ག་སེ་སྐད་ཆ་རྦད་དེ་ཅིག་བློ་ཕམ་བྱུང་ཟེར་ཅིག་ཁྱེད་རང་གིས་དེ་འདྲ་ཅིག་བཤད་ཟེར་དེ་ཁུངས་མེད་ཀྱང་སྐད་བཤད་ནས་ཕན་ཐོགས་ཡོད་མ་རེད། ང་ཚོ་སྐད་ཆ་ག་རེ་ཡིན་ནའི་དོན་དག་ངང་འགྲོ་ཐུབ་དགོས་ཡོད་རེད། ད་སྤེན་པ་ཚེ་རིང་དེ་འདྲས་ཀྱི་ཁྱེད་རང་ཚོས་ཐབས་ཤེས་རབ་བྱས་ནས་ནག་པོ་བཟོས་ནས་སུ་ལ་ཕན་ཐོགས་ཡོད་རེད། ད་ལྟ་བར་དུ་ནག་པོ་བཟོ་མཁན་དེ་ངས་དེ་བསྡད་མཁན་དེ་སྤྱི་ཚོགས་ནང་སུ་སུ་འདུག་དེ་ང་ཚོས་མཐོང་མཐོང་རོགས། ཆེས་མཐོའི་ཁྲིམས་ཞིབ་ཁང་གིས་དཀར་པོ་རེད་ཤག་ཟེར་ལབ་ཡོད་རེད། ཨ་རི་ལ་བསྡད་མཁན་བོད་པ་གཏོང་མཁན་གྱིས་ངོ་རྒོལ་བརྒྱབ་ཡོད་རེད། བློ་བཟང་སེང་གེ་ཐག་གཅོད་བྱེད་སྟངས་འགྲིག་མ་སོང་། སྤེན་པ་ཚེ་རིང་བདེན་པ་ཡོད་རེད། ད་འདིའི་སྒང་ཁྱེད་རང་ནག་པོ་ག་རེ་བཟོས་ཡོད། ནམ་བར་བརྒྱད་པ་འདི་མ་བཤད་ད། ས་གནས་བརྒྱད་པ་འདི་ཁྱེད་རང་གཉིས་ཁྱེད་རང་རེད་གནས་ཚུལ་ལ་ཡོད་ཞེ་པོ་ཅིག་བཤད་རྒྱུ་ཡོད་མདོག་མདོག་འདི་གི་དོན་དག་འདྲ་ཧ་གོ་གི་ཡོད་ན་བཤད་ད་དེ་ར་མ། སྤེན་པ་ཚེ་རིང་འདི་གིས་ག་རེ་ནག་པོ་བཟོ་ཐུབ་ཡོད་འདི་བཤད་ད་མ། གཙོ་བོ་ཆེ་དེ་དུས་རྒྱལ་སྤྱི་ནང་ལ་ཆོས་རིག་བཀའ་བློན་གྱིས་གསུངས་ཡོད་རེད། བཀའ་ཤག་ཡིད་ཆེས་བློས་འགེལ་མ་ཐུབ་པ་ཟེར་ཅིག་བཤད་ཡོད་རེད། ད་ག་ནང་བཞིན་ཇ་སྤུ་ནུས་ཀྱི་གོ་རིམ་གྱི་ལྟོས་མེད་ཀྱི་ཐོག་ནས་བྱེད་ཀྱི་འདུག་ཟེར་སྐད་ཆ་དེ་བཤད་ཡོད་རེད། དེ་སྤེན་པ་ཚེ་རིང་གིས་ལབ་ཡོད་རེད། ཌོ་ལར་ས་ཡ་གཅིག་དང་ཕྱེད་ཀའི་ཐོག་ནས་ཕ་གི་གླེང་སློང་དེ་བཤད་རེད་བ། འདི་ལ་ལན་མ་བརྒྱབ་ནས་མཐའ་མ་ཕུད་དགོས་ཡག་གནད་དོན་ཆགས་རེད། ད་འདི་ག་ལེ་ག་ལེ་གནས་ཚུལ་དུ་ང་གསལ་ཆགས་འགྲོ་གི་རེད་བ། རེད་བ། དེ་འདྲའི་ཅིག་གནང་དགོས་ཡ་ཡོད་མ་རེད་བསམ་པ་འདྲ་ཞིག་འདུག་རེད་བ། ཅིག་ཞེ་པོ་ཅིག་གིས་ད་དེ་འདྲ་མ་བས་དུས་རྒྱུན་དུ་བས་བརྙན་ཐུང་གཅིག་དང་གཉིས་དང་སྐད་ཆ་ཡིན་ཟེར་མིན་ཟེར་དེ་བཤད་ནས་ངས་སྐད་ཆ་འདྲ་སྐད་ཐུང་མི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ང་རང་འདྲ་ཅིག་ཡིན་ན། ང་རང་གི་ད་ལྟ་ད་ཡོངས་གྲགས་འདྲ་པོ། དཔེར་ན་སྲིད་སྐྱོང་ལ་ངས་བཞི་ཙམ་ཅིག་ངས་སྡོམ་རྒྱག་གི་ཡོད། ད་གཙོ་བོ་དེ། བཞིའི་ནང་ནས། དངོས་གྲུབ་ལགས་དང་སྤེན་པ་ཚེ་རིང་ལྟ་བ་དང་ལངས་ཕྱོགས་གཅིག་པ་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱ་རི་སྒྲོལ་མ་དང་སྐལ་རྡོར་ལྟ་བ་དང་ལངས་ཕྱོགས་གཅིག་པ་ལ་ངོས་འཛིན་བྱེད་ཀྱི་ཡོད། རེད་བ། ཡིན་ན་ཡང་ཨ་ཡིག་ནང་ད་ཡོད་གོང་ནང་ཟེར་རིགས་དེ་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས། འདི་ཡང་ད་ལྟའི་གི་དངོས་ཡོད་ཀྱི་གནས་སྟངས་རྒྱུ་མཚན་གཞི་ལ་བཞག་པའི་ཐོག་ནས་སྐུ་ངོ་དྲུང་ཆེ་དངོས་གྲུབ་ལ་ཡང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་བྱས་པ་ཡིན། ཡིན་ན་ཡང་ད་གོང་དུ་བཤད་པ་ནང་བཞིན་རེད། བོད་སྤྱི་པའི་བསོད་ནམས་ཀྱིས་འཁྱོག་མ་སོང་། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡང་དངོས་གནས་དྲང་གནས་སྐུ་ངོ་དངོས་གྲུབ་ལགས་ཀྱི་ལྟ་བ་དང་ལངས་ཕྱོགས་ཡོད་པ་དེ་སྐུ་ངོ་སྤེན་པ་ཚེ་རིང་རེད་ཤག་འདི་ལ་བརྟེན་ནས་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། རྡོ་བ་ལ་ལྟ་གི་མེད། ད་ག་ནང་བཞིན་སྐྱོན་ཆུང་ཙག་ལྟ་གི་མེད། ད་ག་ནང་བཞིན་གྱི་གཙོ་བོ་ཅིག་ད་དུ་བ་ཅིག་སྤྱི་ཚོགས་སྒང་ཁོ་རང་རྒྱབ་སྐྱོར་བྱེད་མཁན་འདྲ་མ་འདྲ་གི་བཤད་པ་དང་སྐད་ལྟ་གི་མེད། དོན་དག་སྐུ་ངོ་སྤེན་པ་ཚེ་རིང་ཟེར་དེ་མི་ག་འདྲ་ཅིག་ཡོད་རེད། ད་ང་ཚོ་འདི་ན་མང་ཆེ་གིས་མཁྱེན་གྱི་རེད་བ། ད་གནས་ཚུལ་ཆུང་ཙག་དེ་འདྲ་ཡར་མར་འཁྱེར་མྱོང་ཨ་ནི་ཅིག་བི་གའི་ཞེ་པོ་ཅིག་གིས་ད་བཤད་ཡོད་མདོག་མདོག་འདྲ་བྱས་དོན་དག་གང་ལ་བཤད་མེད་པ། ས་གནས་བརྒྱད་པ་འདི་ཞེ་པོ་ཅིག་བཤད་ཡོད་ན་དེ་འདྲ་མ་ཅིག་བཤད་ད་ད། མ་འགྲིག་པའི་ཆ་ཅིག་འཐུས་ཤོར་བའི་ཆ་ཅིག་དེ་འདྲ་མ་བཤད་ད། དེ་བཤད་མེད་པ། སྤེན་པ་ཚེ་རིང་ག་རེ་ཡིན་མིན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཏག་ཏག་ཐག་གཙང་མ་བཅད་ཚར་རེད། ཁོ་རང་མིང་ཞྭ་མོ་གཡོགས་པ་དེ་བཀབ་བཟོས་ཚར་རེད། ད་ནང་བཞིན་གྱི་ཨ་རི་ལ་ད་2017 18 ནས་བྱས་འགོ་བཙུགས་ནས་བློ་བཟང་སེང་གེས་སྤེན་པ་ཚེ་རིང་སྒང་ལ་མ་འགྲིག་པ་བྱས་སོང་ཟེར་མཐའ་གཅིག་ཏུ་ངོ་རྒོལ་བྱས་ཏེ་ཆོལ་ཁ་གསུམ་ཆ་གི་མིང་ཡོད་རེད། བདེན་པ་བྱུང་མ་སོང་། དྲང་པོ་བྱུང་མ་སོང་། སྤེན་པ་ཚེ་རིང་བདེན་པ་ཡོད་རེད། ད་དེ་ནས་མ་པའི་ད་ཟེར་ཁྱེད་རང་ཚོའི་སྐད་ཆ་རྫོགས་རྒྱུ་མེད་པ་དེ་འདྲ་བཤད་དེ་ནས་སུ་ལ་ཕན་ཐོགས་ཡོད་རེད། རེད། ཁྱེད་རང་བླུ། ད་ཁྱེད་རང་ཚོ་སུ་བླུ་ནས་ལས། ཨུ་རྒྱན་རྡོ་རྗེ་བླུ་ན་བླུ། རྒྱ་སྒྲོལ་མ་བླུ་ནས་བླུ། སྐལ་རྡོར་བླུ་ནས་བླུ། རེད་བ། གདམ་ག་མེད་པ་ཡིན་ན། ད་དོན་དག་འདི་གི་ཁ་གཏད་རེད་བ། ད་སྐལ་རྡོར་ལགས་ཁ་གཏད་དེ་སྤེན་པ་ཚེ་རིང་རེད་བ། ད་སྤེན་པ་ཚེ་རིང་ག་ཚོད་ནག་པོ་བཟོ་ཐུབ་པ་ཡིན་ནའི་ལས། འདི་གི་སྐལ་རྡོར་ལགས་ལ་ཡ་ཁེ་བཟང་ཅིག་རག་གི་ཡོད་རེད་བ། ད་འདིའི་སྒང་ལ་ཁྱེད་རང་ཚོ་འདི་བྱས་ཏེ་ད། ཕྱོགས་གཅིག་ནས་བདེན་པ་ཡིན། བོད་བསྟན་པ་ཆབ་སྲིད་ཞེ་པོ་ཅིག་བཤད། ཡིན་ནའི་ཕྱོགས་གཅིག་ནས་ད། ལྟ་བ་དང་ལངས་ཕྱོགས་ཐོག་ནས་བསམ་བློ་དེ་འདྲ་ཅིག་སྒང་ལ་བཏང་ཡོད་རེད། དམིགས་ཡུལ་དེ་འདྲ་ཅིག་སྒང་ནས་སྐད་བཤད་དགོས་རེད། ངོ་ཚ་ཡ་རེད་བ། ད་དུང་སྐུ་མདུན་གྱི་དགོངས་གཞི་དང་བླ་ན་མེད་པ་ག་རེ་སྲིད་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ། ཆོས་ཕྱོགས་ཀྱི་དགོངས་གཞི་ག་རེ། ཆབ་སྲིད་ཀྱི་དགོངས་གཞི་ག་རེ། བོད་མི་རིགས་ལ་བཅངས་པའི་དགོངས་གཞི་ག་རེ། འདི་ད་ལྟ་བར་དུ་སུས་འདིའི་སྒང་ལ་འགྲོ་ནས་བྱེད་ཀྱི་ཡོད་རེད། ད་འདི་ནུས་མེད་བཟོ་གི་ཡིན་ཟེར་མི་གཅིག་སྒང་ལ་ཁྱེད་ཚོ་རྒྱབ་སྐྱོར་བྱས་པ་ཡིན་ན། ཁྱེད་རང་ཚོ་སྐུ་མདུན་དགོངས་གཞི་ག་འདྲས་སེ་སྒྲུབ་ཀྱི་ཡོད། དང་པོ་བཤད་ཡ་ཡོད་ད་ཕར་བཞག་ད། རྒྱུ་མཚན་ཐོག་ནས་བསམ་བློ་བཏང་ནས་བཀའ་མོལ་གསུང་རོགས་གནང་། ལོ། ཐུགས་རྗེ་ཆེ།